ནང་ཆོས་གླེང་སྟེགས་ཀྱི་དྲ་རྒྱ་འདི་ནང་མཉམ་ཞུགས་གནང་བའི་བོད་ཕྱི་ནང་གཉིས་སུ་བཞུགས་པའི་བླ་སྤྲུལ་དགེ་བཤེས་རྣམ་པས་དབུས་པའི་ཆོས་གྲོགས་ཡོངས་རྫོགས་ལ་ས་གནས་ཀྱི་དུས་ཚོད་དང་འཚམས་པའི་འཚམས་འདྲི་ཞུ་ཡ་དང་། དེ་རིང་དྲ་རྒྱ་འདི་བརྒྱུད་བྱས་རླུང་རྟའི་སྐོར་དུས་དེབ་ཅིག་ཏུ་ངོ་སྤྲོད་ཞུ་ཡ་ཡིན། སྤྱིར་བཏང་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཆུང་ཙག་ཅིག་འཕྲད་པའི་སྐབས་ལ་ཨ་ནི་མོ་བརྒྱབ་བྱས་རྩིས་སྐོར། ཨ་ནི་དེ་འདྲ་བྱས་ལུགས་སྲོལ་ཡོད་རེད། ད་མོ་པ་ཚོ་དང་ཨ་ནི་རྩིས་མཁན་ཚོས་བཤད་པ་ནང་བཞིན་རླུང་རྟ་ཆག་བཞག་བྱས་རྗེས་ཨ་ནི་ཚེ་དང་བསོད་ནམས་དང་སྟོབས་འབྱོར་མངའ་ཐང་དེ་འདྲའི་ཡར་རྒྱས་ཡག་གི་སླད་དུ་ཨ་ནི་རླུང་རྟའི་དར་ལྕོག་འདི་འདུག་སེ་གནས་མཐོ་ས་མཐོ་སར་འདུག་སེ་འདོགས་ཡག་ལུགས་སྲོལ་ཡོད་རེད། དེ་སོང་ཙང་ད་ཨ་ནི་རླུང་རྟ་ཟེར་ཡག་འདི་ག་འདྲའི་ཅིག་ལ་གོ་དགོས་ཡག་དང་། དེའི་ནང་ལོགས་ལ་སྲོག་ཆགས་མང་པོ་ཅིག་གི་རི་མོ་འདུག་སེ་བཀོད་ཡོད་རེད། དེ་ག་རེ་ག་རེ་མཚོན་དགོས་རེད། དེ་ཤེས་དགོས་ཡག་དེ་གལ་ཆེན་པོ་འདུག་སེ་རེད། དེ་སོང་ཙང་དེ་རིང་དེའི་སྐོར་བསྡུས་བསྡུས་ཅིག་ངོ་སྤྲོད་ཞུ་ཡག་ཡིན། སྤྱིར་བཏང་གི་རླུང་རྟ་ཟེར་དུས་ཚོས་གཞི་ཨ་ནི་གཅིག་པའི་རས་གྲུ་བཞི་བྱས། རས་གྲུ་བཞི་དེ་མཐའ་སྒྲིལ་དང་ལྡན་པ། མཐའ་ལ་སྒྲིལ་ཡོད་པ་དེ་འདྲའི་ཅིག་གི་སྟེང་ལ་དཀྱིལ་མ་དེ་ལ་རྟ་མཆོག་ཅང་ཤེས་ཀྱི་རི་མོ་ཡོད་རེད། ནོར་བུའི་རྒྱན་ཅན་གྱི་རྟ་མཆོག་ཅང་ཤེས་ཀྱི་རི་མོ་བྱས། དེའི་ཟུར་བཞི་དེ་ལ་སྟག་དང་སེང་གེ་དང་ཁྱུང་དང་འབྲུག་བཅས་བྱས་དེ་སྲོག་ཆགས་བཞི་དེའི་རི་མོ་དེ་བཀོད་ཡོད་རེད། དེའི་སྟོང་ཆ་སྟོང་པ་ཡོད་ས་རྣམས་ལ་ཨ་ནི་སངས་རྒྱས་ཀྱི་གཟུངས་སྔགས་དེ་འདྲའི་སྣ་ཚོགས་དུ་བྲིས་བྱས་ཨ་ནི་རས་དེའི་སྒང་རས་གྲུ་བཞི་དེའི་སྒང་ལ་པར་བརྒྱབ་བཞག་པ་དེ་འདྲའི་ཅིག་ལ་རླུང་རྟ་ཟེར་གྱི་རེད། དེ་ལ་བ་དན་ཡང་དུ་ཟེར་གྱི་རེད། ཨ་ནི་ད་རླུང་རྟ་ཟེར་ཡ་དེ་ཡི་གེ་འབྲི་དུས་ཙམ་ཡང་དེ་ལ་འབྲི་སྲོལ་ནི་གཉིས་འདྲ་ཅིག་ཡོང་གི་རེད། ར་ལ་བཏགས་འབྲི་ཡ་གཅིག་དང་ཀ་ལ་བཏགས་དུ་ཟེར་འབྲི་ཡ་གཉིས་འདྲ་ཅིག་ཡོང་གི་རེད། དོན་ལ་ད་འགལ་བ་ཟེར་ཕལ་ཆེར་མི་འདུག་བསམ་བསམ་རེད་འདུག་ད་ཀ་ལ་བཏགས་བྲིས་པ་ཡིན་ན་ནི་ཨ་ནི་གནས་མཐོན་པོར་འདོགས་པ་དང་སྲོག་ཆགས་རྟ་སོགས་ཀྱི་མཚན་མ་ཡོད་པའི་ཆ་ནས་རླུང་རྟ་ཟེར་བྱས། ར་ལ་བཏགས་བརྒྱབ་པ་ཡིན་ན་ཡང་ད་གང་ལྟར་རླུང་གིས་བསྐྱོད་ཅིང་རྟ་སོགས་ཀྱི་མཚན་མ་ཡོད་པའི་ཆ་ནས་རླུང་རྟ་ཟེར་བྱས། དོན་ལ་འགལ་བ་འདྲ་ཅིག་མི་འདུག་བསམ་བསམ་རེད་ཅིག་འདུག་ད་གཙོ་བོ་གལ་ཆེ་ཤོས་དེ་རླུང་རྟའི་སྟེང་ལ་བཀོད་པའི་ཨ་ནི་སྲོག་ཆགས་ལྔ་གི་རི་མོ་ཅིག་ཡོད་ར། དེ་ག་རེ་ག་རེ་མཚོན་དགོས་རེད། དེ་ངེས་ཡ་དེ་འདུག་སེ་དེ་ཚིག་གལ་གནད་ཆེ་བ་ཅིག་རེད། ད་དཀྱིལ་མ་དེ་ལ་རྟ་མཆོག་ཅང་ཤེས་ནོར་བུའི་རྒྱན་ཅན་ཅིག་ཡོད་རེད། དེ་ག་རེ་མཚོན་དགོས་རེད་ཞུས་པ་ཡིན་ན་བྱ་བ་ཐམས་ཅད་འགྲུབ་པའི་བརྩོན་འགྲུས་དུ་མཚོན་དགོས་ཡོད་རེད། དེ་ནས་སེང་གེའི་རི་མོ་བཀོད་པ་དེ་སྙིང་སྟོབས་དུ་མཚོན་དགོས་ཡོད་རེད། འབྲུག་གི་རི་མོ་བཀོད་པ་དེ་དྲང་པོར་སྨྲ་བའི་ཚིག་བཙུན་པ་དུ་མཚོན་དགོས་རེད། དེ་ནས་སྟག་གི་རི་མོ་བཀོད་པ་དེ་བློ་རྒྱ་ཆེ་བ་དུ་མཚོན་དགོས་རེད། བྱ་ཁྱུང་གི་རི་མོ་བཀོད་པ་དེ་བྱ་བ་དེ་དག་འགྲུབ་པའི་སྟོབས་དང་ནུས་པ་བཅས་དུ་མཚོན་དགོས་རེད། གང་ལྟར་སྲོག་ཆགས་ལྔའི་རི་མོ་བཀོད་པ་དེ་ག་རེ་མཚོན་དགོས་རེད་ཞུས་པ་ཡིན་ན། ང་རང་ཚོས་བྱ་བ་གང་དང་གང་སྒྲུབ་པ་ལ་ཐོག་མར་བྱ་བ་དེ་འགྲུབ་ཡ་བརྩོན་འགྲུས་ལ་འབད་དགོས་ཡ། བར་དུ་ཨ་ནི་སྙིང་སྟོབས་དང་དྲང་པོ་སྨྲ་བའི་ཚིག་བཙུན་པ་དགོས་ཡ། ཨ་ནི་དེ་ནས་བློ་རྒྱ་ཆེ་བ་དགོས་ཡ། སྟོབས་དང་ནུས་པ་བཅས་དེ་ཚང་མ་ཚོགས་དགོས་ཡ་དང་འཛོམས་དགོས་ཡ་དེ་འདྲའི་ཅིག་ཏུ་མཚོན་དགོས་རེད། དེ་ནས་ཡང་མཚོན་དོན་གཞན་ཅིག་ལ་དཀྱིལ་མ་དེ་ལ་དབུས་དེ་ལ་ད་གང་ལྟར་རྟ་མཆོག་ཅང་ཤེས་ནོར་བུ་རྒྱན་ལྡན་བཀོད་པ་དེ་ཨ་ནི་ཉེས་པ་ནས་ལེགས་པར་བགྲོད་པ། གང་ལྟར་སྡུག་པའི་ཆ་ནས་ཡག་པའི་ཆ་ལ་ཡང་བགྲོད་པ་དང་ལྟས་ངན་པའི་ཆ་ནས་བཀྲ་ཤིས་པ་འདུག་སེ་བགྲོད་པ་དུ་མཚོན་དགོས་རེད། ད་རྟ་མཆོག་ཅང་ཤེས་ནོར་བུའི་རྒྱན་ཅན་དུ་བཀོད་པ་དེ་ག་རེ་མཚོན་དགོས་རེད་ཞུས་པ་ཡིན་ན། སྐྱེས་བུའི་ཨ་ནི་རེ་བ་ཡོངས་སུ་སྐོང་བ་དེ་དུ་མཚོན་དགོས་རེད། དེ་ནས་རི་མོ་བཞི་ཡོད་རེད་པ། སྲོག་ཆགས་དཀྱིལ་ལ་རྟ་མཆོག་བྱས། མཐའ་བཞི་དེ་ལ་རི་མོ་བཞི་དེ། ཤར་དེ་ལ་སེང་གེའི་རི་མོ་དུ་བཀོད་ཡོད་རེད། དེ་བཀོད་པ་དེ་ག་རེ་མཚོན་དགོས་རེད། སེང་གེ་སྤྱིར་བཏང་གི་ཁ་དོག་དེ་དཀར་པོ་དུ་བྱ་དེ་ཡོད་རེད། དེ་ཡིན་ཙང་ཞི་བའི་འཕྲིན་ལས་དུ་སེ་འགྲུབ་ཡག་གི་རྟེན་འབྲེལ་ཟེར་ན་མི་འདུག་མཚོན་དོན་དུ་སེ་རེད། ལྷོ་དེ་ལ་ཨ་ནི་སྟག་སེར་པོ་དུ་སེ་རི་མོ་དུ་སེ་བཀོད་ཡོད་རེད། དེ་རྒྱས་པའི་འཕྲིན་ལས་འགྲུབ་པའི་རྟེན་འབྲེལ་མཚོན་བྱེད་དུ་སེ་རེད། ནུབ་དེ་ལ་བྱ་ཁྱུང་དམར་པོའི་རི་མོ་གཅིག་བཀོད་ཡོད་རེད། དེ་དབང་གི་འཕྲིན་ལས་འགྲུབ་ཡག་གི་རྟེན་འབྲེལ་མཚོན་བྱེད་དང་། བྱང་དེ་ལ་ཨ་ནི་འབྲུག་སྔོན་པོ་གཅིག་འདུག་སེ་རི་མོ་བཀོད་ཡོད་རེད། དེ་དྲག་པོའི་འཕྲིན་ལས་འགྲུབ་པའི་རྟེན་འབྲེལ་མཚོན་བྱེད་འདུག་སེ། ད་ཨ་ནི་སྟག་སེང་ཁྱུང་འབྲུག་བཞི་ཕྱོགས་བཞི་ལ་བཀོད་པ་དེ་ལས་བཞི་ཨ་ནི་ལྷུན་གྱིས་གྲུབ་པའི་རྟེན་འབྲེལ་མཚོན་པ་དང་། ཡང་ན་འཇིགས་པ་ལས་རྣམ་པར་རྒྱལ་བ། མི་འཇིགས་པ་དེ་འཇིགས་པ་ལས་རྣམ་པར་རྒྱལ་བ་འདུག་སེ་མཚོན་ཡ་འདུག་དེ་ནས་ཡང་རླུང་རྟའི་སྟེང་གི་སྲོག་ཆགས་རྣམས་ཀྱི་ཡང་འབྱུང་བའི་ཁམས་འདུག་སེ་མཚོན་ཡ་ལ་འདུག་སེ་གོ་ཚུལ་གཅིག་འདུག་སེ་ཡོད་རེད། གོ་ཚུལ་མི་འདྲ་བ་གཉིས་ཡོད་རེད། གཅིག་ད་གིན་ཞུས་པ་ནང་བཞིན་བྱས། ཡང་དེ་མ་ཡིན་པའི་ཨ་ནི་འབྱུང་བའི་ཁམས་འདུག་སེ་མཚོན་ཡ་ལ་སྦྱར་སྟངས་ཅིག་འདུག་སེ་ཡོད་རེད། ད་སྟག་གི་གར་འབྱུང་བའི་ཁམས་ལ་སྦྱར་ན་ག་འདྲས་སྦྱར་དགོས་རེད་ཞུས་པ་ཡིན་ན། སྟག་ནགས་ཚལ་དུ་གནས་པའི་ཆ་ནས་ཨ་ནི་འབྱུང་བ་ཤིང་གི་ཁམས་སམ་ཨ་ནི་རླུང་གི་ཁམས་དུ་མཚོན་དགོས་རེད། ཨ་ནི་སེང་གེ་དེ་རི་འདབས་སུ་གནས་བསྡད་ཡོད་ར། དེ་ཨ་ནི་ག་རེ་མཚོན་དགོས་རེད་ཞུས་པ་ཡིན་ན། ད་དེང་སང་འདམ་སེང་དེ་གང་ཤེས་དུས་གངས་སེང་ཡིན་ན་ད་རི་འདབས་སུ་འདུག་སེ་གནས་བྱས་དེ་འདྲ་ཅིག་འཚོ་གནས་བྱེད་དགོས་རེད། དེ་སོང་ཙང་སའི་ཁམས་དུ་མཚོན་དགོས་རེད། སེང་གེ་ཨ་ནི་སའི་ཁམས་དུ་མཚོན་དགོས་རེད། ཨ་ནི་ཁྱུང་འདི་གཙོ་བོ་བར་སྣང་འགྲོ་སྐྱོད་བྱེད་པ་སོང་ཙང་ཨ་ནི་འགྲོ་སྐྱོད་བྱེད་པ་དང་གང་ལྟར་ར་ལས་མེ་འདུག་སེ་འབར་གོ་ར། འདིའི་ཆ་ནས་མེའི་ཁམས་དུ་མཚོན་གོ་རེད། འབྲུག་དེ་རྒྱ་མཚོར་གནས་པའི་ཆ་ནས་ཨ་ནི་འབྱུང་བ་དེ་ཆུའི་ཁམས་དུ་མཚོན་གོ་རེད། སྤྱིར་བཏང་རླུང་ཁོ་རང་ཨ་ནི་ཀུན་ལ་འདུག་སེ་ཁྱབ་བསྡད་ར། འདི་སོང་ཙང་ཨ་ནི་ནམ་མཁའི་ཁམས་དུ་མཚོན་གོ་རེད། ནམ་མཁའ་ཡིན་ན་ད་མཐའ་མེད་པ་དང་མུན་པ་མེད་དུ་ཁྱབ་བསྡད་ར། འདི་ནང་བཞིན་རླུང་དེ་ཀུན་ལ་ཁྱབ་པ་སོང་ཙང་ནམ་མཁའི་ཁམས་དུ་མཚོན་གོ་རེད། ད་འདི་ཡན་ཆད་འདི་རེད། རླུང་རྟའི་སྟེང་གི་སྲོག་ཆགས་ལྔའི་མཚོན་དོན། སོ་སོ་མཚོན་ཡ་གཅིག་དང་ཡང་འབྱུང་བའི་ཁམས་ལ་སྦྱར་བྱས་ཏེ་མཚོན་ཡ་གཉིས་འདྲ་ཅིག་འདུག་སེ་འདུག་འདུག་སེ། ད་དེ་ནས་ནི། དེ་ནས་ང་རང་ཚོའི་དར་ལྕོག་ཡོད་རེད་པ། དར་ལྕོག་འདི་ད་ག་འདྲ་ག་འདྲ་རེད། དར་ལྕོག་སྐོར་ག་འདྲ་རེད་ཞུས་པ་ཡིན་ན་རླུང་རྟའི་དར་ལྕོག་ཡོད་རེད་པ། དར་ལྕོག་ཟེར་དུས་གང་ལྟར་དར་ལྕེ་དང་བ་དན་དར་ཤིང་འོ་འདི་གསུམ་ལས་གྲུབ་པ་བྱས། གཙོ་བོ་ཨ་ནི་རང་གི་བསམ་དོན་འགྲུབ་པའི་ཐབས་ཟེར་ན་མི་འགྲུབ། རླུང་རྟ་འཕེལ་བའི་གང་ལྟར་མཚོན་རྟགས་ཤིག་འདུག་སེ་རེད། དར་ལྕོག་ཟེར་དུས། ད་ང་རང་ཚོ་བོད་པའི་ལོ་གསར་སྐབས་ལ་ཨ་ནི་ཚེས་3་ལ་ཨ་ནི་བོད་མི་ཚོས་སོ་སོ་སོའི་ཨ་ནི་ཁང་པའི་ཐོག་ཁ་ལ་ཡང་ཨ་ནི་བསང་དེ་འདྲ་བཏང་བྱས། ད་དར་ལྕོག་འདི་འདུག་སེ་སྒྲེང་འཛུགས་འདུག་སེ་བྱེད་དགོས་རེད། ད་རླུང་རྟའི་དར་ལྕོག་འདིའི་བྱུང་རིམ་རང་བཤད་པ་ཡིན་ན་སྔོན་ཨ་ནི་བཙན་པོའི་དུས་སུ་དམག་དར་རེད་ཟེར་ཡ་ཅིག་འདུག་སེ་བཤད་སྲོལ་འདུག་སེ་འདུག་དམག་དར་བྱས་རྗེས་ས་གནས་སོ་སོ་སོ་དམག་དཔུང་ཡོད་པ་འདུག་མཚོན་བྱེད་ཨ་ནི་རི་རྩེ་མོ་རྩེ་ས་ལ་འདུག་སེ་སྒྲེང་འཛུགས་འདུག་སེ་བྱེད་དགོས་ས་རེད། དུས་ཕྱིས་སུ་ད་དེའི་དར་ལྕོག་སྒང་ལ་གཟུངས་སྔགས་ལ་སོགས་པ་དེ་ཚོའི་རི་མོ་དེ་འབྲི་ཡ་དེ་འདུག་སྲོལ་འདྲ་པོ་དར་བྱས་ཨ་ནི་མང་མང་བྱས་བྱས་ཁང་པའི་སྟེང་ལ་ཡང་ཨ་ནི་འཛུགས་ཡ་སྒྲེང་འཛུགས་བྱེད་ཡ་གང་ལྟར་འདུག་སེ་ལུགས་སྲོལ་ཅིག་འདུག་སེ་དར་པ་ཡིན་ས་རེད། ད་གང་ལྟར་དར་ལྕོག་དེ་ལ་ཕར་ནང་གསེས་རབ་ཕྱེ་བ་ཡིན་ན་དར་ལྕེ་ཟེར་ཡ་འདྲ་པོ་དང་དར་ཏི་ཟེར་ཡ་འདྲ་བ་དན་ཟེར་ཡ་འདྲ་པོ་དེ་འདྲ་མང་པོ་ཅིག་འདུག་སེ་ཡོང་གི་འདུག་ད་དར་ལྕེ་ཟེར་དུས་ཨ་ནི་དར་ཤིང་གི་སྟེང་དུ་ཨ་ནི་དར་རས་འདི་ཨ་ནི་ཚོས་གཞི་སྔོ་སེར་དཀར་དམར་ལྗང་གུ་དེ་འདྲའི་ཅིག་ལས་གྲུབ་པ་བྱས། དབྱིབས་དེ་ཨ་ནི་ཅུང་ཟད་ཕྱོགས་གཅིག་ལ་ཆུང་བ་ཅིག་ངོས་གཅིག་ལ་གང་ལྟར་ཨ་ཡིག་དབྱིབས་ཅན་ཅིག་ཡོད་རེད། གང་ལྟར་ཕར་འགྲེལ་བཤད་རྒྱུ་ཅིག་འོ་དེ་འདྲའི་ཅིག་ལ་གང་ལྟར་དེ་རེད། དར་ལྕེ་ཟེར་ཡ་དེ་རེད། ད་དེ་ནས་དར་ཏི་ཟེར་ཡ་ཡོད་རེད་པ། དར་ཏི་ཟེར་ཡ་དེ་ཤིང་སྡོང་གཅིག་ནས་གཅིག་ཕན་ཚུན་བར་དུ་སྐུད་པ་བརྒྱུས་བྱས་ཕར་ཚོས་གཞི་ལྔ་ལྡན་གྱི་དར་ལྕོག་འཕྲེད་ཐབས་སུ་ཕར་འཕྲེད་ལ་ཕར་བཏགས་བཞག་ཡ་ཅིག་འདུག་པ། འོ་དེ་ལ་དར་ཏི་ཟེར་ཡ་དེ་རེད། དེ་ང་རང་ཚོ་ནམ་རྒྱུན་ཤིང་སྡོང་གཅིག་ནས་གཅིག་ལ་ཕར་ཐག་པ་རིང་པོ་དེ་འདྲ་ཕར་བཀལ་བྱས་ཨ་ནི་དེ་ལ་ཕར་འདུག་སེ་བཏགས་བཞག་ཡ་ཅིག་འདུག་པ། དེ་དར་ལྕེ། དར་ལྕེ་ཟེར་དེ་དར་ཏི་ཟེར་ཡ་དེ་དེ་རེད། ད་བ་དན་ཟེར་བ་དེ་རླུང་རྟ་སང་རླུང་རྟ་དང་གང་ལྟར་དོན་དག་གཅིག་པ་རེད། ད་བ་དན་གྱི་ཚོས་གཞི་ཡོད་རེད་པ། ཚོས་གཞི་དེ་ལ་ཡང་ཚོས་གཞི་སོ་སོ་སོའི་ང་རང་ཚོའི་གང་ཟག་སོ་སོ་སོའི་རླུང་ལྷའི་དབང་ཁམས་ཀྱི་གང་ལྟར་ཁ་དོག་དང་བསྟུན་བྱས་འདུག་སེ་བཟོས་ན་རླུང་རྟ་ཡར་འཕེལ་ཡ་ལ་ཕན་ནུས་ཆེན་པོ་འདུག་སེ་ཡོད་རེད། འདུག་སེ་བཤད་སྲོལ་གཅིག་ཡོད་རེད། གང་ལྟར་སོ་སོ་སོའི་འབྱུང་ཁམས་དང་བསྟུན་བྱས་བཟོས་ན་རུང་གི་མ་རེད། སོ་སོའི་ཁམས་དེ་དཔེར་ན་ལྕགས་ག་རེ་བྱས་ན་དེ་དང་བསྟུན་བྱས་བཟོས་ན་རུང་གི་མ་རེད། སོ་སོའི་དབང་ལྷའི་ཁམས་ཀྱི་ཁ་དོག་ཅིག་ཡོད་རེད་པ། དེ་དང་བསྟུན་བྱས་བཟོ་དགོས་རེད། དེ་འདྲའི་ཡང་གསུང་ཚུལ་གཅིག་འདུག་སེ་ཡོང་གི་འདུག་གང་ལྟར་ལོ་རྟགས་སྟག་དང་རྟ་དང་ཁྱི་དེ་གསུམ་པ་ཡིན་ན་རླུང་ལྷ་དེ་ཨ་ནི་ལྕགས་སྤྲེལ་དུ་ཆགས་དགོས་རེད། བ་དན་གྱི་ཚོས་གཞི་དེ་དཀར་པོ་དུ་བཟོ་དགོས་རེད། དེ་ནས་ལོ་རྟགས་ཕག་བྱས་ལུག་བྱས་ཡོས་བྱས་དེ་གསུམ་པ་ཡིན་པ་ཡིན་ན་རླུང་ལྷ་དེ་ཨ་ནི་མེ་སྦྲུལ་ཆགས་བསྡད་རེད། བ་དན་གྱི་ཚོས་གཞི་དེ་དམར་པོ་བཟོ་དགོས་རེད། དེ་ནས་ལོ་རྟགས་བྱ་བྱས་གླང་བྱས་སྦྲུལ་གསུམ་པོ་དེ་རླུང་ལྷ་དེ་ཆུ་ཕག་ཏུ་ཆགས་བསྡད་རེད། བ་དན་གྱི་ཚོས་གཞི་སྔོན་པོ་དུ་བཟོ་དགོས་རེད། དེ་ནས་ལོ་རྟགས་བྱི་བ་བྱས་འབྲུག་བྱས་སྤྲེལ་གསུམ་པོ་དེ་རླུང་ལྷ་ག་རེ་ཟེར་ན་ཤིང་སྟག་ཏུ་ཆགས་བསྡད་རེད། བ་དན་གྱི་ཚོས་གཞི་དེ་ལྗང་གུ་དུ་བཟོ་དགོས་པ་རེད། དེ་སོང་ཙང་གང་ཟག་སོ་སོ་སོའི་གང་ལྟར་ང་རང་ཚོ་སོ་སོ་སོའི་རླུང་ལྷའི་ཨ་ནི་རླུང་ལྷ་ཡོད་རེད་པ། རླུང་གི་ལྷ་དེའི་དབང་ཁམས་ཀྱི་ཁ་དོག་དང་བསྟུན་བྱས་འདུག་སེ་བཟོས་པ་ན་ཕན་ནུས་ཆེན་པོ་འདུག་སེ་ཡོད་རེད་ཟེར། རླུང་རྟ་ཡར་རྒྱས་ལ། དེ་མ་གཏོགས་སོ་སོ་སོའི་འབྱུང་བའི་ཁམས་དང་བསྟུན་བྱས་བཟོས་པ་ན་ཕན་ཐོགས་རབ་ཞེ་དྲག་ཡོད་མ་རེད། འོ་དེ་འདྲའི་ཅིག་བྱས། དེ་ནས་དར་ལྕོག་ནང་ལོགས་ལ་ཡང་ཚོན་སྣ་ལྔ་ཅིག་ཡོད་རེད་པ། དེའི་མཚོན་དོན་ག་རེ་ག་རེ་རེད་ཞུས་པ་ཡིན་ན། ཚོས་གཞི་དཀར་པོ་དེ་མི་འདོད་པའི་ཉེར་འཚེ་མཐའ་དག་ཞི་བའི་ཕྲིན་ལས་དུ་མཚོན་དགོས་རེད་ཟེར། ཚོས་གཞི་སེར་པོ་བཟོ་ཡ་དེ་ཚེ་དང་བསོད་ནམས་དང་རྒྱས་པའི་ཕྲིན་ལས་དུ་མཚོན་དགོས་རེད་ཟེར། ཚོས་གཞི་དམར་པོ་དེ་དགོས་འདོད་ཐམས་ཅད་དབང་དུ་སྡུད་པའི་འདུག་སེ་ཕྲིན་ལས་དུ་མཚོན་དགོས་རེད་ཟེར། ཚོས་གཞི་དང་སྔོན་པོ་དང་ལྗང་གུ་ཅིག་ཡོད་རེད་པ། དེ་ཨ་ནི་བསྟན་འགྲོ་ལ་གནོད་པའི་ཨ་ནི་དགྲ་བགེགས་གདུག་པ་ཅན་ཐམས་ཅད་ནི། དགྲ་བགེགས་གདུག་པ་ཅན་ཐམས་ཅད་གང་ལྟར་ཚར་གཅོད་པའི་ཨ་ནི་དྲག་པོའི་ཕྲིན་ལས་དུ་མཚོན་དགོས་རེད། གང་ལྟར་དར་ལྕོག་གི་ཨ་ནི་ཚོན་སྣ་ལྔ་ཅིག་ཡོད་རེད་པ། དེ་ཞི་རྒྱས་དབང་དྲག་གི་ཕྲིན་ལས་དུ་མཚོན་དགོས་རེད། ད་དེ་སྔ་མ་བོད་ལ་ང་ཚོའི་ དཔེ་ཁྲིད་མཁན་རྒན་ལགས་དམ་པ་དེ་འདུག་གསུང་གི་འདུག་དེ་དེ་གསལ་པོ་ཞེ་པོ་ཅིག་འདུག་གསུང་གི་འདུག་དར་ལྕོག་གི་ཚོན་སྣ་ལྔ་དེ་འདུག་ཚུར་མཚོན་དགོས་རེད། ཡང་ཨ་ནི་དར་ལྕོག་གི་ཚོན་སྣ་ལྔ་དེ་མཚོན་དོན་སྦྱར་ཚུལ་གཞན་ཅིག་ད་ཞི་རྒྱས་དབང་དྲག་གི་འཕྲིན་ལས་ཀྱི་འདུག་སེ་མཚོན་ཡ་གཅིག་དང་། ཡང་ན་མཚོན་དོན་གཞན་ཅིག་ལ་ང་རང་ཚོའི་ཕྱི་རོལ་ཨ་ནི་རང་བྱུང་ཁམས་ཀྱི་རྣམ་པ་ལྔ་དུ་མཚོན་ཡ་ལ་སྦྱར་ཚུལ་ཅིག་འདུག་སེ་ཡོད་རེད། ད་དར་ལྕོག་གི་ཚོས་གཞི་སྔོན་པོ་དེ་ཨ་ནི་ནམ་མཁའ་འདུག་སེ་མཚོན་དགོས་རེད། ང་ཚོའི་གནམ་སྔོན་པོ་སྤྲིན་པ་དཀར་པོ་ཟེར་ཅིག་སྒྲིག་སྟངས་འདུག་སེ་སྒྲིག་པ་ར། དེ་ཡིན་དུས་ཕྱི་རོལ་རང་བྱུང་ཁམས་ཀྱི་རྣམ་པ་ལྔ་མཚོན་དོན་ལ་བྱ་བ་ཡིན་ན་དར་ལྕོག་གི་ཨ་ནི་ཚོས་གཞི་སྔོན་པོ་དེ་ནམ་མཁའ་དུ་མཚོན་དགོས་རེད། ཚོས་གཞི་དཀར་པོ་དེ་སྤྲིན་པ་སྤྲིན་ནམ་གང་དང་རླུང་དུ་མཚོན་དགོས་རེད། ཨ་ནི་ཚོས་གཞི་དམར་པོ་དེ་མེ་དུ་མཚོན་དགོས་རེད། ཚོས་གཞི་ལྗང་གུ་དེ་ཆུ་དུ་མཚོན་ཡ་བྱས། ཚོས་གཞི་སེར་པོ་དེ་ས་དུ་མཚོན་དགོས་རེད། མདོར་བསྡུས་ནས་ཞུས་པ་ཡིན་ན། དར་ལྕོག་སྟེང་གང་དང་རླུང་རྟ་དང་དར་ལྕོག་སྟེང་གི་གང་དང་སྲོག་ཆགས་ལྔ་དང་ཚོན་སྣ་ལྔ་དེ་ཨ་ནི་འབྱུང་བ་ཁམས་ལྔ་མཚོན་པ་དང་། འབྱུང་ཁམས་དེ་དག་ཨ་ནི་དར་རྒུད་ཀྱི་དབང་གིས་ང་རང་ཚོའི་འབྱུང་ལུས་དེ་ཉིད་བདེ་བ་དང་མི་བདེ་བ་སོགས་དེ་འདྲ་མང་པོ་ཅིག་འབྱུང་གི་རེད། དེ་སོང་ཙང་ཨ་ནི་དེ་དག་ཡར་དར་བའི་སླད་དུ་ཨ་ནི་ཚོན་སྣ་ལྔ་སོགས་ལས་གྲུབ་པའི་ཨ་ནི་དར་ལྕོག་འདུག་སེ་བཙུགས་ཡ་འདུག་སེ་རེད། དར་ལྕོག་བཙུགས་ཡ་དགོས་པ་ཟེར་ན་མི་འདུག་དམིགས་ཡུལ་རབ་འདུག་སེ་རེད། ད་རླུང་རྟའི་དར་ལྕོག་བཙུགས་པ་ཡིན་ན་ཕན་ཐོགས་ག་རེ་རེད་ཟེར་ན། རང་གི་འབྱུང་བའི་ཁམས་ཀྱི་གང་དག་ནུས་པ་དེ་ཨ་ནི་རྒུད་པ་ཅིག་ཡིན་སོང་ན་མར་ཉམས་རྒུད་ཕྱིན་པ་ཅིག་ཡིན་སོང་ན་ཡར་གསོ་ཡ། ཉམས་པ་ཅིག་ཡིན་སོང་ན་ཡར་སྐྱེ་ཡ། ཆད་པ་ཅིག་ཡིན་སོང་ན་ཡར་སྲིང་ཡ། འཁྲུག་པ་ཅིག་ཡིན་སོང་ན་ཕར་མཉམ་མཉམ་བཟོ་ཡ། དེ་འདྲའི་གི་ནུས་པ་ཡོད་པ་འདུག་སེ་ཡོད་རེད། གང་ལྟར་ནུས་པ་ཡོད་མ་ཟད། ད་དར་ལྕོག་སྒང་ལ་གཟུངས་སྔགས་བྲིས་བཞག་ར། གཟུངས་སྔགས་བྲིས་པའི་ཨ་ནི་དར་རས་དེའི་སྟེང་དུ་རླུང་ཕོག་རྗེས་རླུང་དེ་ཨ་ནི་སེམས་ཅན་གང་གི་སྟེང་དུ་ཕོག་པ་ཡིན་ན་ཡང་སུའི་སྟེང་ལ་ཕོག་པ་ཡིན་ན་རྐྱེན་ངན་བར་ཆད་ཞི་ཡ་དང་མི་མཐུན་པའི་ཕྱོགས་ལས་ཨ་ནི་རྣམ་པར་ཡར་རྒྱལ་ལ། རྒྱལ་ཡ་དང་ཚེ་དང་བསོད་ནམས་དང་གང་དག་དབང་ལུང་སྙན་གྲགས་གང་དག་མཐུན་པའི་ཕྱོགས་ཐམས་ཅད་གོང་ནས་གོང་དུ་འཕེལ་ཡ་སོགས་ཀྱི་ཨ་ནི་དགེ་མཚན་འདུག་སེ་ཡོད་རེད་ཅེས་ཞུ་ཡ་ཡིན།